སྔ་དྲོ་བདེ་ལེགས། Good morning from Orvieto. ཨ་ནི་ཁ་སང་ངས་ཐེངས་ཐུང་འདི་བྱས་པ་ཡིན། ཨ་ནི་དགོངས་དག་ཡང་ཁ་ཤས་གནོད་ཡོད་ན། ཁ་ཤས་ཕོག་ཡོད་ན་དགོངས་དག་ཞུ་གི་ཡིན། ད་ཡིན་ནའི་ཤ་ཚའི་ཁ་ནས་གཏམ་སྙན་མེད་ལབ་པ་རེད། འདི་ཡི་དུས་ཀ་ནས་ད་ང་ད་ལྟ་མང་པོ་ཅིག་འདུག་འགྲོ་དུས་དུས་ཀ་ནས་ཨ་ནི་ཅིག་བོད་ཀྱི་སྐོར་ལ་ཡ་ཨ་ནི་འཛམ་བུ་གླིང་གི་ག་ཚོད་ཤེས་ཀྱི་འདུག་བྱས་བྱས་ཨ་ནི་ངས་ལྟ་ཚོད་ལྟ་གི་ཡོད། ད་འདི་ངས་སེམས་ཤུགས་ཆག་ཡ་མེད། གང་ཡིན་ཟེར་ན་ད་ད་ལྟ་བར་དུ་ང་ཚོ་མང་པོ་ཅིག་གང་ཡིན་ཟེར་ན་ཁག་ནི་ཁག་མེད། ད་ཅིག་སོ་སོ་གི་བྱེད་ཡ་ཡོད་པ་ཐམས་ཅད་གནང་གི་ད་ཡོད་དེ། ཡིན་ནའི་ང་ཚོ་གི་ད་ལྟ་གལ་ཆེ་ཤོས་ག་རེ་འདུག་ཟེར་ན། ད་གང་ལྟར་འཐབ་རྩོད་འདི་ད་གང་ལྟར་མུ་མཐུད་ནས་ད་གནས་པ་ཙམ་མ་རེད། ད་གང་ལྟར་ཁ་སང་ཉི་མ་ངས་ཐེངས་མ་གཅིག་ལབ་ཡིན། སང་ཉིན་རང་བོད་རང་བཙན་ལེན་གྱི་ཡིན་ཟེར་ཡ་གི་དེ་འདྲས་ཀྱི་ད་སེམས་ཤུགས་དེ་དགོས་རེད་མ་གཏོགས། རྒྱ་མིའི་ངོས་ནས་དཔེ་ད་ཡོད་པ་ཐམས་ཅད་ད་གང་ལྟར་དཔེ་མ་བིན་བཤད་ཡ་ད་དུ་ད་ཡིན་མི་བྱེད། དཔེ་ད་དྲག་པོ་ཙམ་མ་ཡིན་པ་དཔེ་ད་གང་ལྟར་ཨིན་ཇི་སྐད་དུ་མ་སོང་ན་aggressive campaign དེ་བྱེད་ཀྱི་འདུག་བ། ཨ་ནི་དེ་ཡོད་དུས་ག་ནས་ཨ་ནི་ང་རང་ཚོ་ངོས་ནས་ད་ཅིག་གལ་ཡོད་མ་རེད། ད་སང་ཉིན་མ་བྱུང་ནས་གནངས་ཉིན་བྱུང་གི་རེད། གནངས་ཉིན་མ་བྱུང་ནས་ཨ་ནི་ལོ་མཇུག་མ་བྱུང་གི་རེད། ལོ་མཇུག་མ་མ་བྱུང་ནས་ལོ་25 30 དེ་འདྲས་ཀྱི་ང་ཚོ་པོ་གྲམ་བཟོས་བྱས་ཅིག་ད་དེ་ཚོ་5-year plan, 10-year plan འདྲ་པོ་དེ་འདྲ་བཟོས་གནང་གི་འདུག་བ། ད་རྩ་བའི་ད་དེ་ཚོ་སྡུག་གི་ད་མ་རེད་དེ། ཡིན་ནའི་ད་ང་ཚོ་དེ་འདྲའི་འདྲ་པོ་བྱས་ནས་ཨ་ནི་ང་ཚོ་ལྷོད་ཡངས་ཤོར་ནས་ཨ་ནི་བོད་ཀྱི་འཐབ་རྩོད་དེ་ནི་ད་དཔེར་ན་ཁྱེད་རང་ཚོ་མཁྱེན་གྱི་རེད། ད་དཔེ་ད་ཆབ་སྲིད་ཐོག་ནས་ཞུ་གི་ཡོད། ད་རེད། ད་ང་ཚོ་རིག་གཞུང་སྤེལ་ཡག་དང་ད་ག་ནང་བཞིན་འདི་འདྲའི་ཐོག་ནས་ད་ང་ཚོ་ཡག་ཐག་ཆོད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། ཡིན་ནའི་ཆབ་སྲིད་སྒང་ལ་སླེབས་དུས་ག་ནས་བོད་པའི་གནས་སྟངས་འདི་ད་zero, minus zero འོག་ལ་རེད། ད་འདི་དངོས་ཡོད་གནས་ཚུལ་རེད། གང་ཡིན་ཟེར་ན་རྒྱ་མིས་དཔེ་ད་ཉིན་མཚན་མེད་པར་ད་གང་ལྟར་ང་ཚོ་བོད་པའི་སྐད་འདི་མེད་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ཡོད་དུས་ག་ནས་ཕ་ནང་ངོས་ནས་འདི་གིས་ཀྱི་ཤུགས་ཆེན་པོ་བྱེད་དུས་ག་ནས་འདི་ལས་ལྷག་གི་ད་ང་ཚོ་འཐབ་རྩོད་པ་གཅིག་གིས་འདི་ལས་ལྷག་གི་རྒྱ་མིས་10བྱེད་ཀྱི་འདུག་ན་ང་ཚོས་20 ཨ་ནི་གོམ་པ་མདུན་ལ་སྤོས་ཐུབ་པ་འདི་བྱེད་དགོས་རེད་མ་གཏོགས། ཅིག་ད་ལྟ་བར་དུ་ངས་ཀྱི་ག་རེ་ཞུ་དགོས་ཟེར་ན་ང་ཚོ་འཐུས་ཤོར་དེ་ག་རེ་བྱུང་འདུག་ཟེར་ན། ངས་ཀྱི་ཆབ་སྲིད་པ་ཚོ་དཔེ་དམིགས་བསལ་ངས་ནག་པོ་བཟོ་གི་མེད། ཡིན་ནའི་ད་སྐབས་ཀྱི་དུས་ཚོད་དང་དེ་འདྲའི་མང་པོ་ཅིག་ལ་རྐྱེན་པས་ཀྱི་ད་ང་ཚོ་དཔེ་ད་ཅིག་བྱམས་སྙིང་རྗེ་ཟེར་ཡ་དང་རྒྱ་མི་ལ་བཟོད་པ་སྒོམ་དགོས་རེད་ཟེར་ཡ་དང་དེ་འདྲའི་གི་ད་དཔེ་ད་ཨ་ནི་ཅིག་ཁ་ཤོར་བ་རེད། བསམ་བློ་བཏང་སྟངས་ད་ནོར་བ་ཟེར་བ་རེད། ཅིག་ད་བྱེད་ཡ་གང་ཡང་མེད་ཙང་ཨ་ནི་ཅིག་ད་ངས་ག་དུས་ནས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་རྒྱལ་བ་རིན་པོ་ཆེ་གིས་ད་རེད། བྱམས་སྙིང་རྗེ་ད་དེ་འདྲའི་བཀའ་མོལ་མང་པོ་གནང་གི་ཡོད་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་དབུ་ཁྲིད་ཅིག་གིས་དཔེར་ན་ད་ལྟ་ཊམ་འདྲ་པོ་ཟེར་ད་ལྟ་ཊམ་འདྲ་པོ་ག་རེ་བྱེད་ཀྱི་འདུག་ད་དཔེ་ད་བསད་གཏུབ་གཏོར་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ཉེན་ཁ་ག་ཚོད་དགོས་ཀྱི་འདུག་དེ་ཡིན་དུས་ག་ནས་དབུ་ཁྲིད་ཅིག་གིས་བྱམས་སྙིང་རྗེ་དང་དེ་འདྲའི་བཀའ་གནང་དུས་ག་ནས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་འདྲ་པོ་གིས་དཔེ་ད་ཐུགས་དཔེ་གཏིང་ནས་དཔེ་ད་སེམས་ཅན་ཐམས་ཅད་ད་ལྷག་པར་དུ་སངས་རྒྱས་གཉིས་པ་ཡིན་དུས་ག་ནས་ད་དགྲ་དང་གཉེན་ཚང་མ་ལོག་ལ་ཡ་ད་ནི་ཅིག་ཐུགས་ཀྱི་རེ་བ་དེ་གནང་གི་ཡོད་རེད་བ། ད་ཡིན་ནའི་ང་ཚོ་འོག་ལ་བསྡད་མཁན་ཆབ་སྲིད་པ་ཚོ་གིས་ཨ་ནི་ཁ་ཤོར་རེད། འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་ཅིག་སོ་སོའི་ངོས་ནས་བློ་ཁོག་ཞེ་དྲག་མེད་པ་ཟེར་དགོས་རེད། བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ག་ས་ཤུགས་མ་ཐོབ་དུས་བོད་ཀྱི་འཐབ་རྩོད་འདི་དཔེ་ཨ་ནི་ཅིག་བེད་སྤྱོད་ཟེར་དགོས་རེད། ད་དེ་འདྲས་བཏང་ཨིན་ཇི་སྐད་དུ་misuse ཟེར་དགོས་རེད། སོ་སོའི་ཁེ་ཕན་སོ་སོའི་ཁེ་ཕན་ཟེར་ནའི་རེད། སོ་སོས་བྱེད་མ་ཐུབ་ཙང་ཨ་ནི་ཁོ་དཔེ་འདུག་ཟེར་བྱས་ཨ་ནི་ད་གང་ལྟར་ཞུ་གི་འདུག་ཟེར་མི་ཚེ་ད་གང་ལྟར་འདུག་ཟེར་ང་ཚོ་བསྐྱལ་བ་རེད། འདི་ཡོད་དུས་ག་ནས་ད་མཐའ་མ་མཐའ་མ་ངས་ག་རེ་ཞུ་དགོས་ཟེར་ན། བོད་ནང་བཞུགས་མཁན་བོད་པ་ཚོ་མྱང་གི་འདུག་བ། བོད་ནང་བཞུགས་མཁན་བོད་པ་ཚོ་ད་ ཉི་མ་ག་དུས་ད་རྒྱ་མིའི་འོག་ནས་ཐར་ཡོང་བསམ་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་སྐྱབས་བཅོལ་ནང་ཡོད་མཁན་ང་ཚོ་བོད་པ་ཚོ་དཔེ་འགྲིག་ན་འགྲིག་པ་རེད། མ་འགྲིག་ན་གལ་ཡོད་མ་རེད་ཟེར་འདུག་ཟེར་བསྡད་པ་ཡིན་ན། ངའི་བསམ་པ་ངས་འདི་ལས་རྒྱུ་འབྲས་ཀྱིས་ཐར་གྱི་མ་རེད་ལ། ཨ་ནི་དངོས་གནས་དྲང་གནས་དཔེར་ན་ང་ཁ་སང་ངས་དཔེ་ཞུས་སོང་ཨ། ངས་དཔེ་དེ་ཚོ་ག་དུས་ནས་བླང་གི་ཡོད། ད་ཡང་གཞན་མ་གཏོགས་དཔེ་དེ་ཚོ་མ་བླངས་ན་ཡང་གཞུག་གུ་ཡང་བློ་ལྡན་རྣམ་གླིང་ཁོ་ཁ་རྒྱག་པ་བཤད་ཡོད་ཟེར་གྱི་རེད་བ། ངས་རྒྱུ་མཚན་ལྡན་པའི་ངོས་ནས་ངའི་སྐད་ཆ་དེ་ཚོ་ཚང་མ་ངས་བརྟག་དཔྱད་བྱས་ནས་ད་ལྟ་བར་དུ་ལས་ཀ་ག་རེ་བྱས་ནས་ད་ངས་གཞས་བཏང་གི་ཡོད་རེད། ངས་ཕར་ཚུར་ད་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཅིག་སོ་སོ་སེམས་གཏིང་ནང་ལ་ད་ཀུ་ཅོ་བོད་ཀྱི་འཐབ་རྩོད་འདི་ད་ག་ཟེ་གི་ཧོ་པི་ནང་བཞིན་བྱས། གཟའ་སྤེན་པ་ཉི་མ་དང་ཨ་ནི་ད་ག་ནང་བཞིན་ཅིག་དུས་ཚོད་དུས་ཚོད་གལ་ཆེ་ཆུང་གི་དེ་བ་ཏིས་ཏིས་ཐོན། ཨ་ནི་དེ་ནས་ཨ་ནི་ཁོ་འདུག་བཞག་པ་ཡིན་ན་བོད་ཀྱི་འཐབ་རྩོད་འདི་ད་ཁྱོན་ནས་ཁོ་ར་བརླག་ཁེག་མི་འདུག་བསམ་ན། ང་རའི་ངོས་ནས་ད་གང་ལྟར་བརྒྱ་ཆ་100་ནས་བརྒྱ་ཆ་120 30་ལྷག་ངེད་ཀྱི་དུས་ཚོད་སྤྲད་ཡིན། ད་ཡིན་ནའི་འདི་སྤྲད་ཡིན་ཟེར་ངེད་ཀྱི་འདི་ཧམ་པ་དང་ཅིག་འབོ་ཤོར་བཤད་ན་ཁོ་ཡག་པོ་ཡོད་མ་རེད་ལ། མི་གི་རྣ་བར་འགྲོ་གི་མ་རེད། ཡིན་ནའི་མཚམས་མཚམས་འདི་ཚོ་ང་བཤད་ཀྱི་ཡོད། གལ་སྲིད་དེང་སང་མ་བཤད་ན་མི་སྡུག་པ་འདི་ཚོས་ཀྱིས་ཨ་ནི་ག་ཤོད་དགོས་རེད། འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་མི་སྡུག་པ་འདི་ཚོས་ཀྱིས་ག་ཤོད་དགོས་རེད། ཨ་ནི་ཁེ་བཟང་ལེན་གྱི་འདུག་བ། ཁེ་བཟང་ལེན་པ་ཡིན་ན་ཨ་ནི་མཐའ་མ་མཐའ་མ་བོད་སྤྱི་པ་གནོད་ཀྱི་འདུག་བ། བྱས་ཙང་ངས་དེ་འདྲ་ཞུ་དགོས་གང་ཡིན་ཟེར་ན། ད་ང་ཚོ་དཔེ་རྒྱ་མི་གིས་ད་དཔེ་ད་བོད་མི་རིགས་ཁོ་ར་རྩ་མེད་བཟོས། ད་དེ་ང་ཚོ་ད་ལྟ་གསར་འགྱུར་བརྒྱུད་ནས་ནས་རེད། ང་ཚོ་ཆབ་སྲིད་པ་ཚོ་གིས་ཡང་སེ་ཡང་སེ་གསུང་གི་འདུག་བ། དཔེར་ན་དེ་འདྲའི་བོད་ནང་ལ་ག་རེ་བྱས་པ་ད་བོད་ཀྱི་ང་ཚོ་སྐྱབས་བཅོལ་ནང་བསྡད་མཁན་ང་ཚོ་ད་ཁོ་ཧོ་པི་འདྲ་བོ་རེད་བ། ད་བོད་ཀྱི་འཐབ་རྩོད་དེ་ཧོ་པི་འདྲ་བོ། ཧོ་པི་འདྲ་བོ་ཡིན་དུས་ག་ནས་ཨ་ནི་འབྲས་བུ་ལ་ཨ་ནི་ཁོ་ཧོ་པི་མ་ཞིག་ཡོང་མ་རེད་བ། དེ་འདྲའི་འདྲ་བོ་བྱས་ནས་ཧོ་པི་ཧོ་པི་འདྲ་བོ་བྱས་ནས་ཨ་ནི་ད་ལྟ་བར་དུ་ཅིག་མི་ཚེ་འདུག་སེ་འཁྱོལ་བ་རེད། ད་དེ་ངས་ཧོ་པི་ཟེར་དུས་ངས་དམའ་འབེབས་བཏང་མེད། ཡིན་ནའི་ང་ཚོ་ད་མི་སོ་སོ་མི་ཚེ་སྐྱེལ་དགོས་རེད། ཡིན་ནའི་ངས་སྔོན་མ་གཅིག་ཞུས་ཡིན་བསམ་སོང་། ད་ང་ཚོ་ཅིག་མེ་དང་མ་སོ་ནས་འབར་ཡག་ལ་རྒྱུན་དུ་ནས་ངས་ག་རེ་ཞུ་ཡིན་ཟེར་ན། དཔེར་ན་ང་ཡི་བྱེད་ཀྱི་ཡོད། དཔེར་ན་ངས་ད་ལྟ་གཟུགས་པོའི་སྒང་ལ་ཡང་ངས་ཀྱི་སྐུ་ལུས་མེ་སྲེག་བཏང་མཁན་གྱི་མེ་དེ་ཚོ་ཊ་ཊུ་བྱས་འདུག་བ། དེ་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན། ང་མི་གང་ཟག་སྐྱེ་བོ་ཕལ་པ་ཅིག་ཡིན་དུས་ག་ནས། ཡིན་ན་ཡིན་ཨ་ནི་དེ་ཚོ་མང་པོ་བརྗེད་འགྲོ་གི་ཡོད་རེད་བ། བྱས་ཙང་ཨ་ནི་ཞོགས་ཀས་ང་ཡར་ལངས་དུས་ག་ནས་ད་གང་ལྟར་ངས་ཞེ་པོ་བྱས་མ་ཐུབ་ནས། བོད་ནང་གི་ད་སྐུ་ལུས་མེ་སྲེག་བཏང་མཁན་ད་ང་ཚོ་རྒྱ་གར་ལ་ཁ་ཤས་བྱུང་བ་རེད། མང་ཆེ་ད་བོད་ནང་རེད། ཁོང་ཚོའི་གི་ཨ་ནི་བཀའ་དྲིན་ཅིག་རྗེས་དྲན། ཁོང་ཚོས་གི་ད་སྐུ་ལུས་མེ་སྲེག་བཏང་བ་འདི་ཨ་ནི་མ་བརྗེད་ཆེད་དུ་སོ་སོ་ཞོགས་ཀས་ཡར་ལངས་དུས་ག་ནས་ད་ཊ་ཊུ་དེ་ཚོ་མཐོང་དུས་ག་ནས་ཨ་ནི་སྨོན་ལམ་ཅིག་མེད་ནས་བརྒྱབ་ཐུབ་ཡ་ཅིག་དེ་འདྲའི་གི་ད་ང་ཚོ་གནང་ཐུབ་ཡ་དེ་གལ་ཆེན་པོ་འདུག་བ། ང་ཚོ་སྐྱབས་བཅོལ་ནང་བཞུགས་མཁན་ཚང་མ་ལ་ངས་ཞུ་གི་ཡོད། ཁག་ཁག་ཡོད་མ་རེད། དུས་ཚོད་ཐོག་ནས་དཔེ་ད་དུས་ཚོད་ལྷག་པར་དུ་རང་དབང་གི་ལུང་པ་ཅིག་ནང་ཡོད་དུས་ག་ནས་དུས་ཚོད་ག་དུས་ནས་འདུག་ཟེར་འགྲོ་བསྡད་ཀྱི་རེད་བ། ཡིན་ནའི་དཔེར་ན་གཟིགས་དང་། ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་མིས་ག་ཚོད་བྱེད་ཀྱི་འདུག་ད་རྒྱ་མི་གིས་ད་དཔེ་ད་རྒྱ་མི་གིས་10་བྱེད་ཀྱི་ཡོད་ན་དེ་ལ་ང་ཚོ་གིས་དངོས་གནས་བྱས་ན་ང་ཚོ་དངོས་གནས་དྲང་གནས་ཀྱི་འཐབ་རྩོད་ལ་ཡང་ང་ཚོ་དོ་སྣང་བྱེད་མཁན་ཡིན་ན། རྒྱ་མིས་10་བྱེད་ཀྱི་ཡོད་ན་ང་ཚོས་20་འགྲོ་དགོས་རེད་བ། དེ་མ་ན་ང་ཚོ་ཁ་གཏད་བཅག་ཐུབ་ཡ་ཁོ་རང་ཡོད་མ་རེད། ག་ས་རྒྱ་མིས་ཕ་གིའི་དབྱིན་ཇི་སྐད་དུ་མ་སོང་ནས་ཨེ་གྷི་རེ་སིབ་དཔེ་ཀེམ་པེན་བྱས་ནས་དཔེ་ཞེ་པོ་ཅིག་ངར་པོ། དྲག་པོ་ངར་པོ་སྐྱག་རྫུན་རྫུན་རྐྱང་བཤད་ནས་ད་ལྟ་བར་དུ་རྒྱ་མི་གིས་འདུག་ཟེར་བྱས། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ནས་ང་ཚོ་བོད་ཀྱི་འཐབ་རྩོད་འདི་ད་གང་ལྟར་རེད། ད་ང་ཚོ་སྤྱིར་བཏང་ངས་གོང་དུ་ཞུས་ནང་བཞིན་རེད། ང་ཚོ་བོད་པ་ཚང་མ་འཚོ་བ་ཡག་ཐག་ཆོད་ཆགས་ཡོད་རེད། ཁོང་གི་བཀའ་དྲིན་གྱིས། ཡིན་ནའི་བོད་སྤྱི་པའི་གི་འཐབ་རྩོད་སྒང་ལ་ད་ཛི་རོ་རེད། ཛི་རོ། གང་ཡིན་ཟེར་ན་ད་ངས་ཀྱི་སྐྱོན་དང་པོ་དེ་སུ་ལ་བཙུགས་ཡོད་ཟེར་ན་ང་ཚོའི་ཆབ་སྲིད་པ་ཚོ་རེད། ལྷག་པར་དུ་སྤྱི་འཐུས་ཚོ། ད་ལྟ་སྤྱི་འཐུས་རིམ་པ་ད་མང་པོ་གིས་ད་ག་རེ་བྱས་རེད་ཟེར་ན། སོ་སོའི་ད་རང་དབང་ལུང་པའི་གི་སྤྱི་འཐུས་འདྲ་བོ། པར་ལི་མེན་ཊ་རི་ཡན་འདྲ་བོ། ཨ་ནི་སོ་སོའི་ཁེ་ཕན་རྩོད་ཡ་མ་གཏོགས་བོད་ཀྱི་འཐབ་རྩོད་སྒང་ལ་དཔེར་ན་ད་དེ་ངས་ཀྱི་རྫུན་མེད། ད་དཔེར་ན་ང་ཚོ་རླུང་འཕྲིན་ཟེར་བ་རེད། ད་ལྟ་ཨིན་ཊར་ནེཊ་ནང་ལ་ཡ་ད་ལྟ་ཊི་བེཊ་ཊི་ཝི་ནང་ལ་ད་ད་ལྟ་བར་དུ་ཊི་བེཊ་ཊི་ཝི་འགོ་བཙུགས་ནས་བྱས་ནས་ང་ཚོ་གི་ད་འདི་ག་ཤོག་རེད། ད་ལྟ་སྤྱི་འཐུས་ནང་ལ་ཌི་བེཊ་བཙུགས་ནས་བྱས་ནས་ཡག་པོ་ཞིག་གཟིགས་དང་། ད་ལྟ་ཕྱི་དེབ་གཟིགས་དང་། ངས་ད་ག་ངས་ཁ་སང་ཅིག་བལྟས་ཡིན་རེད་བ། ཕྱི་དེབ་ལྟ་དུས་ག་ནས་བོད་ཀྱི་འཐབ་རྩོད་སྒང་ལ་ང་ཚོའི་སྤྱི་འཐུས་ཚོ་གི་དཔེ་ད་ག་རེ་བྱས་ཡོད་རེད། སོ་སོའི་ཁེ་ཕན་སྒྲུབ་ཡ་དང་སོ་སོ་རྐུབ་བཀྱག་ཟིན་ཡ་དང་ཆོལ་ཁ་ནང་ཁུལ་ཕར་ཚུར་རྩོད་རྒྱབ་ཡ་དང་ཆོལ་ཁ་ནང་ཁུལ་ཕར་ཚུར་ཆོལ་ཁ་དང་ཆོས་ལུགས་ནང་ཁུལ་ཕར་ཚུར་གཅིག་གཅིག་ལ་མེད་པ་བཟོས་མ་གཏོགས་བོད་འཐབ་རྩོད་སྒང་ལ་ཡང་དངོས་གནས་དྲང་གནས་ལས་ཀ་ག་རེ་བྱས་འདུག་དེ་གཅིག་གཟིགས་དང་། ད་དེ་ངས་ཀྱི་རྫུན་མིན་ད། ཁོ་ད་ག་ཟེ་གི་ཅིག་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ལས་སྙིང་རྗེ་མོ་མཐོང་ཡ་འདུག་འདུག་དེ་འདྲས་བྱས་མ་གཏོགས་དངོས་སུ་དངོས་གནས་དྲང་གནས་བོད་ཀྱི་འཐབ་རྩོད་སྒང་ལས་ཀ་ག་ཚོད་བྱས་ཡོད་མེད་དེ་ད་ལག་པའི་སྒང་ལ་ཡ་གྲངས་ཀ་རྒྱག་ཡ་རུ་ཅིག་འདུག་བ། བྱས་ཙང་འདི་ཟེར་དུས་ག་ནས་ངས་ཀྱི་ད་ཁ་བཏང་བ་མེད་དཀོན་མཆོག་ད་གང་ཡིན་ཟེར་ན་ང་ཚོ་དཔེ་ད་རང་དབང་ལུང་པའི་ནང་ལ་ཡ་སྐྱིད་དྲགས་པའི་རྐྱེན་གྱིས་དཔེ་ད་དུས་ཚོད་འདུག་སེ་འགྲོ་ལ་ཕན་ཆད་ཁྱོད་ནི་རེད། ཁ་ཤས་ཀྱིས་ད་ལབ་ཀྱི་རེད། ད་ང་ཚོ་བྱིའུ་བྱས་ཡིན་བྱས་ཡིན་རེད། ད་བྱས་པ་སོ་སོ་བྱས་ཡིན་བསམ་ན་དངོས་གནས་དྲང་གནས་གཏིང་གི་བྱས་ཡིན་བསམ་ན་བཀྲ་ཤིས་བདེ་ལེགས་ཡོད། ཡིན་ནའི་ང་འདྲ་པོ་ཅིག་གི་སྔོན་མ་ང་ཆུང་ཆུང་སྒང་ནས་ངས་ཀྱི་ང་ཚོ་ལོ་གཞོན་གཞོན་སྒང་ལ་ཨ་ཙི་ད་དེ་འདྲས་འདི་ལས་ལྷག་ག་ཅིག་བྱས་དུས་ང་ཚོ་སྤུ་གུ་རེད། ལོ་གཞོན་གཞོན་རེད། ཨ་ཙི་ད་འདི་ལས་ལྷག་ག་ཅིག་བྱས་ཆོག་པ་བསམ་ཡ་དེ་འདྲས་བསམ་བློ་མང་པོ་འཁོར། ད་ཡིན་ནའི་ད་ད་ལྟ་ལོ་63སླེབས་པ་རེད། ཨ་ནི་ད་སུ་གནོད་གནོད་གནོད་གང་ལྟར་བོད་སྤྱི་པ་ལ་ཕན་གྱི་རེད་བསམ་ནས་སྐད་ཆ་བཤད་ཀྱི་ཡོད། བྱས་ཙང་དཔེར་ན་ངས་ཀྱི་ཁ་སང་དཔེ་འདི་བཞག་པ་ནང་བཞིན་རེད། དཔེར་ན་ངས་ཁ་སང་ངས་དེ་ཨོར་བི་ཊོ་ལ་སླེབས་དུས་སྒང་ནས་ཨ་ནི་ཕོ་གསར་དཔེ་སྟག་བཟོ་འདྲ་གསུམ་ཕ་གིའི་དངོས་གནས་དྲང་གནས་སློབ་སྦྱོང་ཡོད་མཁན་ཨ་ནི་བཟང་པོ་ཞེ་པོ་འདུག་གཞུག་གུ་སྙིང་རྗེ་ཁོང་ཚོས་ངས་ཀྱི་ད་ལྟ་སྒམ་དེ་ལྗིད་ཁོག་ཞེ་པོ་ཡོད་རེད། ངས་ཀྱི་ད་སྒྲ་སྙན་དང་དེ་ཚོ་ཨ་ནི་ཁོང་ཚོས་ཀྱི་སྙིང་རྗེ་ནས་ང་ལ་ཡ་དཔེ་སེམས་བཟང་པོ་བྱས་ནས་དཔེ་བསམ་མི་ནི་ཡ་བྱས་ནས་ཁོང་ཚོས་ཀྱི་ང་ལ་རོགས་པ་བྱས་ནས་འཁྱེར་ཡོང་སོང་། འདི་ངས་པར་འདི་གཞུག་གུ་བླུག་གི་ཡིན། གང་ལྟར་མདོར་བསྡུས་ན་ངས་ག་ཞུ་བ་ཟེར་ན། བོད་སྐོར་ལ་ད་གང་ལྟར་ད་ང་ཚོ་བ་བལ་ཅིག་ནང་ལ་ཨིན་ཇི་སྐད་ཐོག་ཟེར་བ་བལ་ཡོད་པ་ཡིད་ཆེས་ཀྱི་ཨ་ནི་མཚམས་མཚམས་འདི་འདྲ་ད་ཕུ་རྒྱབ་པ་ཟེར་དགོས་རེད། ད་འདི་འདྲ་ཞིག་ནང་ལ་ང་ཚོ་ད་འདུག་ཟེར་ད་རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་གྱིས་ད་ནང་ང་ཚོ་འདུག་ཟེར་བྱས་བཙན་བྱོལ་ནང་བསྡད་མཁན་ང་ཚོ་བོད་པ་ཚང་མ་ལོ་རེད། ད་ང་ཚོའི་གི་བཤད་སྲོལ་ཡོད་རེད། འཛམ་བུ་གླིང་གི་སྐྱབས་བཅོལ་གྱི་གནས་སྟངས་སྒང་ལ་གཞི་བཞག་པ་ནི་ང་ཚོ་བོད་པ་ཡག་ཤོས་རེད་ཟེར་ཡ་ཡོད་རེད་པ། ཡིན་ནའི་འདི་ཡག་པོ་ཡིན་པ་ཡག་པོ་ད་རེད་དེ། ཡིན་ནའི་ང་ཚོ་འཐབ་རྩོད་ལ་དཔེ་ད་ང་ཚོ་སྐྱོན་ཆེན་པོ་ཅིག་གང་ཡིན་ཟེར་ན། ང་ཚོའི་དམིགས་ཡུལ་ཐོག་མ་དེ་ང་ཚོ་འཐབ་རྩོད་པ་ཅིག་གིས་བོད་ནང་ལ་ཕར་ལོག་འགྲོ་ཡ། བོད་ནང་བསྡད་མཁན་གྱི་བོད་པ་ཚོ་ཨ་ནི་རང་དབང་བདེ་སྐྱིད་ཀྱི་ཉི་མ་ཤར་ཡ་གི་ཆེད་དུ་ང་ཚོ་ཡོང་བ་རེད་མ་གཏོགས། ང་ཚོ་སྐྱབས་བཅོལ་ལ་ཡོང་ནས་ང་ཚོ་ཉི་མ་ཤར་ནས་སྐྱིད་པོ་བྱས་ནས་བསྡད་ཡ་གི་འདི་ཆེད་དུ་ང་ཚོ་ཡོང་ཡོད་མ་རེད། ད་དེ་དཔེར་ན་ཐོག་མར་རྒྱལ་བ་རིན་པོ་ཆེ་ཆིབས་གནང་དུས་སྒང་ནས་བཀའ་གསལ་པོ་ཡོད་རེད། དེ་དུས་སྒང་ནས་སྤྱི་འཐུས་ནང་ལ་དཔེར་ན་བཀའ་གསལ་པོ་མང་པོ་གནང་ཡོད་རེད། འདི་འདྲ་ཡོད་དུས་སྒང་ད་འདི་ཚོ་འཕྲལ་ཚུལ་ད་དཔེ་འཇའ་ཡལ་པོ་འདྲ་པོ་ཅིག་བཀའ་མོལ་འདི་ཚང་མ་འཇའ་ཡལ་བཞག་པ་རེད་བ། ཉན་མཁན་ཞིག་ད་ཡོད་མ་རེད། གང་ཟེར་ན་མང་པོ་ཅིག་ག་རེ་ཅིག་ཉན་གྱི་ཡོད་མ་རེད་ཟེར་ན། སོ་སོའི་ཁེ་ཕན། སོ་སོ་ཕ་གིའི་ག་ཤོག་རེད། ཅིག་རྐུབ་རྡོལ་ཡོང་བསམ་བསམ་དང་། སོ་སོ་མྱངས་ཡོང་བསམ་བསམ་དང་། སོ་སོ་ལ་དཀའ་ངལ་འཕྲད་ཡོང་བསམ་ནས། དཔེར་ན་རྒྱ་མིས་ཕ་གིའི་རྒྱ་མིའི་རྒྱུག་ཁྱི་དང་འདི་ཚོ་གིས་ད་གང་ལྟར་དཔེ་དེ་ང་ཚོའི་སྤྱི་ཚོགས་ཀྱི་འཐབ་རྩོད་དེ་དཔེ་མེད་པ་བཟོ་དུས་ག་ནས། དེ་ལས་ང་ཚོ་ཁ་གཏད་བཅག་དུས་ག་ནས་ཨ་ནི་ཅིག་ཁ་སྙན་པོ་དང་ཅིག་གལ་ཡོད་མ་རེད། ད་ཇུ་མ་བྱས་ན་འགྲིག་གི་རེད། ད་ང་ཚོ་5 year plan, 10 year plan། ང་ཚོ་བོད་ཀྱི་འཐབ་རྩོད་དེ་ད་མུ་མཐུད་ནས་རྒྱུན་རིང་པོ་གནས་སྲིད་ཀྱི་རེད། དེ་ཡོད་དུས་ག་ནས་ང་ཚོ་དེ་འཆར་གཞི་མང་པོ་བཏིང་དགོས་ཟེར་ཏེ། འཆར་གཞི་བཏིང་དགོས་མ་རེད། ང་ཚོ་སང་ཉིན་རང་ང་ཚོ་བོད་ནང་འགྲོ་གི་ཡིན་བསམ་བསམ་གྱི་བསམ་བློ་ཞིག་བཏང་དགོས་རེད་མ་གཏོགས། དེ་འདྲའི་འཆར་གཞི་བཏིང་མཁན་དེ་ནས་ག་བ་ཡོང་གི་རེད། ད་ང་ཚོ་དེ་བྱས་ཙང་ངས་འདི་ཞུ་གི་ཡོད། ང་ཚོ་ད་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་འདུག་དཔེར་ན་ངས་ཀྱི་ད་ངས་ཁྱེད་རང་ཚོ་ལ་ངས་ཀྱི་ད་ག་མེད། ངས་དཔེ་བསྟན་གྱི་ཡོད། ངས་ད་ག་བར་འགྲོ་ནས་རེད། ལྷག་པར་དུ་ལོ་ཆུང་བ་མང་པོ་ལ་ངས་ཀྱི་སྐད་ཆ་དྲིས་ཡོད། དེ་འདིར་ད་ཡང་ང་རང་དཔེ་བསམ་བློ་ནག་པོ་བྱས་ནས་ད་ངས་ཀྱི་ཁོང་ཚོ་ད་ང་ཚོ་ཆབ་སྲིད་པ་དེ་ཚོ་ཏག་ཏག་བཟོ་དགོས། ད་ཁོང་ཚོ་གི་ཁོང་ཚོ་བསླབ་པ་བཟོ་དགོས་བསམ་ཀུན་སྤྱོད་མེད་ད། རི་ཡ་ལི་ཊི། དངོས་ཡོད་ཀྱི་གནས་ཚུལ་སྒང་ལ་ཡ་ངས་ཀྱི་འགྲོ་བསྡད་ཀྱི་ཡོད། དངོས་ཡོད་གནས་ཚུལ་སྒང་ལ་འགྲོ་བསྡད་དུས་སྒང་ནས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་ད་རེད། བོད་པ་ཚང་མ་ལ་ཡག་ཐག་ཆོད་ཆགས་ཡོད་རེད། ད་གཅིག་ལ་གཅིག་ལ་རྒྱུ་རྩིས་ཀ་ད་སྐྱོ་པོ་ཁ་ཤས་ཁ་ཤས་ཡོད་ཀྱི་རེད། འདིའི་འཁྲིས་དུ་བ་ད་ང་ད་ང་འདྲ་པོ་དེ་འདྲ་ཡོད་ཀྱི་རེད། ཡིན་ནའི་ཅིག་སོ་སོའི་འཚོ་བ་རང་སྐྱོང་ཡག་ཐག་ཆོད་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་གྱིས་འཛམ་བུ་གླིང་ག་བར་འགྲོ་ནའི་ང་ཚོ་བོད་པ་ཚོ་ལ་ཡ་དགའ་པོ་བྱེད་ཡག་གི་དེ་འདྲའི་གི་དུས་ཚོད་ཆགས་ཡོད་རེད། ཡིན་ན་ཡང་བོད་བསྟན་པ་ཆབ་སྲིད་སྒང་སླེབས་དུས་ག་ནས་ང་ཚོ་མའི་ནས་རེད། ད་ཛི་རོ་ཛི་རོ་གི་འོག་ལ་རེད། བྱས་ཙང་འདི་ཡོད་དུས་ག་ནས་ངས་འདི་ཅིག་དངངས་སྐྲག་ཐོག་ནས་བཤད་ཀྱི་ཡོད། གང་ཡིན་ཟེར་ན་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན་ང་ཚོའི་ད་ང་ཚོ་མི་དཀྱུས་མ་ཚོ་ད་ཁག་ཡོད་མ་རེད། ང་ཚོ་མི་དཀྱུས་མ་ང་ཚོའི་གྲས་ཚོ་ད་ང་ཚོ་ལ་དབང་ཆ་ཡོད་མ་རེད། ཅིག་མི་རིགས་ཀྱིས་ང་ཚོ་ལ་ཡ་འགན་སྤྲད་ཡོད་མ་རེད་བ། ད་སོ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 འི་འགན་དེ་སོ་སོས་འཁྱེར་ནས་འགྲོ་ན་མ་གཏོགས། ཡིན་ནའི་ཆབ་སྲིད་པ་ཚོ་ལྷག་པར་དུ་ང་ཚོ་སྤྱི་འཐུས་ཚོ། ད་ད་ལྟ་བར་དུ་སྤྱི་འཐུས་ཚོ་གི་ངས་90་ངས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་རྣམ་པ་90་གི་བོད་ཀྱི་འཐབ་རྩོད་སྒང་ལ་ཀོ་ཐག་མང་པོ་གློད་ཡོད་རེད། ད་ངས་ད་ལྟ་འདི་ཚོ་ངས་ཀྱི་གང་ཞུ་དགོས་ད་དངངས་སྐྲག་སྐྱེས་ནས་ད། དཀོན་མཆོག་ད་ད་ག་གི་མཁས་པོ་སྙན་པོ་དང་སོ་སོའི་མིང་རྫིག་པོ་བཟོ་ཡ་དང་ཕར་ཚུར་སོ་སོ་ཕ་གིར་ཅིག་བྱས་ཡིན་མདོག་མདོག་དང་ཅིག་པར་རྒྱབ་དེ་འདྲས་བྱས་པ་ལས་དངོས་ཡོད་གནས་ཚུལ་ད་ལོ་ཆུང་ང་མང་པོ་ལ་ཡ་ཨ་ནི་ང་ཚོ་གི་འདི་གནང་དགོས་འདུག་ཁ་ས་འཛམ་བུ་གླིང་གི་ལོ་ཆུང་ང་90%ལྷག་བོད་སྐོར་ལ་ཤེས་ཀྱི་མི་འདུག་འོ་ཡ་ད་མ་འོངས་པ་དཔེར་ན་ངས་ཁ་སང་དཔེ་ཅིག་ཞུས་ཡོད་བ། ངས་དཔེ་ག་རེ་ཞུས་ཡོད་ཟེར་ན། ཁ་སང་ད་ལྟ་ང་དེ་ལས་སུད་སི་ལན་ལ་བན་ལ་ཡ་ང་ད་དེ་ཨོ་བི་ཊོ་ལ་ཡོང་ཡ་གི་དུས་ཚོད་སྒང་ལ་ཨ་ནི་ངས་གི་ད་ག་ས་དེ་གྲ་སྒྲིག་རེ་བྱས་བསྡད་ཡོད། ཟ་ཁང་ཞིག་ནང་ལ་ཅིག་བཏུང་བྱས་ཟས་བྱས། ཨ་འདི་འདྲའི་སྒང་ལ་ཕྱི་རྒྱལ་འདི་སུད་སི་སྐྱེ་དམན་དེ་ངའི་འཁྲིས་ལ་བསྡད། ཨ་ནི་ང་ག་ནས་ཡིན་པས་དེ་ང་ག་དུས་ཡིན་ནའི་དེ་ངའི་ཨེ་ར་དང་དེ་འདྲའི་གི་ཁོང་ཚོ་ངའི་ཅིག་གཟུགས་དབྱིབས་ལ་ཁོང་ཚོ་ཕྱི་རྒྱལ་དུ་ལམ་སང་དོ་སྣང་ཡོང་གི་རེད་བ། ཨ་ནི་ང་བོད་ནས་ཡིན་ཟེར། ཨ་ནི་གཞུག་གུ་ཨ་ནི་བོད་ཀྱི་འཐབ་རྩོད་སྐོར་ལ་ང་ཚོ་སྐད་ཆ་བཤད་ཡིན་པ། ཨ་ནི་བོད་ཀྱི་འཐབ་རྩོད་སྐོར་ལ་སྐད་ཆ་བཤད་དུས་ག་ནས་ཨ་ནི་ཁོ་རང་གི་ད་འཇར་མ་ནི་གི་FDP་རེད། FDP་ཕལ་ཆེར་ཡིན་པ། FDP་ཡིན་ན་FPD་ཡིན་ན་ག་ད་འདི་ད་ལྟ་འདི་འཇར་མ་ནི་གི་ད་ལྟ་གཡས་ཕྱོགས་ཀྱི་རེད་བ། White Supremacist་ཟེར་གི་རེད་བ། ད་མི་དཀར་པོ་དང་མི་རིགས་གཞན་པ་ཚང་མ་ལ་ཡ་མཐོང་ཆུང་བྱེད་མཁན་གྱི་འདི་གི་ཚོགས་པ་འདི་དེང་སང་འཇར་མ་ནི་ནང་ལ་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། ཨ་ནི་རྨོ་ལགས་ཟེར་གྱི་འདུག་འདི་ཤུགས་ཆེན་པོ་ཆགས་ཡ་གི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ཁོ་ཚོས་ཀྱི་ད་ལྟ་ཊིག་ཊོག་དེ་བེད་སྤྱོད་བཏང་ནས། ད་དཔེར་ན་ཊིག་ཊོག་ཙམ་མ་རེད། ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་བེད་སྤྱོད་བཏང་ནས། ཨ་ནི་ལྷག་པར་དུ་ད་ལྟ་ཊིག་ཊོག་བེད་སྤྱོད་བཏང་ནས་སྤུ་གུ་ལོ་14 15 13 14 15་འདི་ཚོ་ལ་ཁོ་ཚོ་གི་ལྟ་བ་དེ་ཊིག་ཊོག་བརྒྱུད་ནས་ཁོ་ཚོ་གི་བླུག་གི་ཡོད་ས་རེད་བ། བླུག་ནས་སྤུ་གུ་འདི་ཚོ་ལོ་18 19 20་ཆགས་དུས་ག་ནས་པད་ཨ་ནི་བསམ་བློ་བཏང་སྟངས་དེ་ཨ་ནི་གཡས་ཕྱོགས་ཀྱི་ཨ་ནི་White Supremacist་ད་ལྟ་དེ་འདྲས་ཀྱི་ཨ་ནི་ག་ཤོག་རེད། པད་དམག་དང་མ་སོང་ནས་པད་གྲ་སྒྲིག་བྱས་ནས་ཨ་ནི་ཁོ་ཚོ་གི་ལྟ་བ་White Supremacist་མི་རིགས་དཀར་པོ་གི་དཀའ་ངལ་དེ་ཚོ་གི་ཨ་ནི་དཔེར་ན་པད་ཤུགས་ཆེན་པོ་ཆགས་ནས་ད་ད་ལྟ་འཇར་མ་ནི་ནང་ལ་ཡ་ད་ལྟ་FDP་ཟེར་ཡ་དེ་པད་ད་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད་བ། འདི་རྨོ་ལགས་ཀྱི་ཆགས་སྟངས་འདི་ང་ལ་རྒྱུ་མཚན་བཤད་སོང་ཨ། ད་ང་ཚོ་བོད་པའི་ངོས་ནས་ག་རེ་བྱེད་པ་ཟེར་ན། གལ་ཡོད་མ་ད་འགྲིག་རེད། བྱུང་མ་ཕྱིན་འགྲིག་རེད། ལོ་བྱུང་མ་ཕྱིན་འགྲིག་རེད། ང་ཚོ་བོད་ཀྱི་འཐབ་རྩོད་འདི་འདྲའི་ཅང་བཤད་བསྡད་ནི། ཐེངས་མ་ཞིག་རྒྱལ་བ་རིན་པོ་ཆེས་གསུངས་རེད། ང་ལ་ནུས་པ་ཡོད་པ་འདི་ཁྱེད་རང་ཚོ་བེད་སྤྱོད་བཏང་ཐུབ་མི་འདུག་ངའི་ནུས་པ་འདི་100%་བེད་སྤྱོད་བཏང་ཐུབ་མ་སོང་ཟེར་རྒྱལ་བ་རིན་པོ་ཆེས་ཐེངས་མ་ཞིག་གསལ་པོ་གསུངས་ཡོད་རེད། བྱས་ཙང་ང་ཚོའི་ཆབ་སྲིད་པ་ཚོ་དངོས་གནས་ཡིན་ད། ངས་ཀྱི་ཁྱེད་རང་ཚོ་སུ་ཕོག་ནས་ཕོག་དངོས་ཡོད་གནས་ཚུལ་གང་ཞིག་ད་ལྟ་བར་དུ་སྤྱི་འཐུས་90%་ད་ལྷག་ད་གང་ཞིག་དེ་གང་ལྟར་90 100%་ཡི་ལས་དོན་བསྒྲུབས་ཡོད་མ་རེད། བསྒྲུབས་མེད་པ་འདི་ངས་ད་ག་ཁ་ནས་བཤད་པ་མ་རེད། ད་ད་ལྟ་རྒྱུ་འབྲས་ལ་གཟིགས་དང་། ཨ་ནི་ད་ག་ནང་བཞིན་ད་ལྟ་ཊི་བེཊ་ཊི་ཝི་ནང་ལ་གཟིགས་དང་། དངོས་གནས་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཁྱེད་རང་ཚོ་གྲས་ཚོ་མང་པོ་ཅིག་སོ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 ་པད་མ་དགའ་ཆགས་ཡ་གི་དངོས་གནས་བྱས་ནས་རི་ཡ་ལི་ཊི་སྒང་ལ་གནས་ཚུལ་ཐེབས་ཡིན་ན་ད། བྱས་ཙང་ང་དཔེར་ན་ཁ་སང་སྐྱེ་དམན་དེ་གཟིགས་ཀྱི་འདུག་བྱས་ཙང་ད་FDP་ཟེར་ཡ་དེ་འཇར་མ་ནི་ལ་ཤུགས་ཆེན་པོ་ཆགས་སྟངས་དེ་ཁ་སང་ཁོང་ཚོས་ཀྱི་པད་ཊིག་ཊོག་བེད་སྤྱོད་དང་། བྱས་ཙང་ངས་ད་ལྟ་ཕེ་སི་བུག་དང་སྤྱི་བཏང་སྤྱི་ཚོགས་དྲ་རྒྱ་གཞན་པ་ལ་ད་ང་ཞེ་དྲག་འགྲོ་གི་མེད། ཁ་སང་ཁོང་ཚོ་ལྕགས་སྲིན་པོ་རེད་འདུག་ངས་ཕེ་སི་བུག་ནང་ལ་ཤུགས་ཆེན་པོ་བཤད་དགོས་གང་ཡིན་ཟེར་ན། ཁ་སང་ང་ད་ལྟ་འདི་སུ་ཇིད་ཀུ་མར་རེད་བ། སུ་ཇིད་ད་ལྟ་གྲོས་ཚོགས་གོང་མའི་གི་ད་ལྟ་ཕ་གི་ཨོ་རི་ས་གི་ད་ལྟ་MP་ཁོ་རང་བོད་པ་ལ་དགའ་པོ་ཞེ་པོ་འདུག་ཁོ་རང་གིས་ང་ལ་གསུངས་རེད། ཨ་ནི་ག་ཤོག་རེད། ག་རེ་གསུངས་ཟེར་ན། ཨ་ནི་ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་མང་པོ་བཏང་གི་འདུག་ད་ཟེར་བྱས། ཁོ་རང་གིས་ད་ལྟ་ཕ་གིའི་འཇར་མ་ནི་ལ་ཟམ་གདོང་རིན་པོ་ཆེ་ཆོས་གནང་བའི་སྐབས་ལ་ཡ་ཁོ་རང་གིས་གསལ་པོ་གསུངས། དེང་སང་ད་དཔེར་ན་སྤྱི་བཏང་རང་དབང་ལུང་པ་ཡོད་མཁན་དང་དེ་འདྲའི་གི་ད་ཕེ་སི་བུག་ལ་ནི་སྨད་ར་བཏང་གི་རེད། ངས་ལབ་གི་ཡོད། འདི་ཕེ་སི་བུག་དེ་ཚོ་ལ་སྨད་ར་བཏང་ཡོད་མ་རེད་ད། ལས་ཀ་ག་རེ་སོ་སོ་གི་དཔེར་ན་བེད་སྤྱོད་བཏང་མ་བཏང་རག་ལས་ཡོད་རེད་བ། ཁ་ཤས་ཕེ་སི་བུག་འདི་ད་འདྲ་མི་འདྲ་ལ་བེད་སྤྱོད་བཏང་གི་ཡོད་རེད་བ། ཡིན་ནའི་ང་ཚོ་འཐབ་རྩོད་པ་ཅིག་ཐོག་ནས་ང་ཚོ་བེད་སྤྱོད་ཡག་པོ་བཏང་བ་ཡིན་ན་ཕ་ནང་ངོ་མི་ཚོ་ལྐུགས་པ་མ་རེད་བ། དཔེར་ན་ངེད་ཀྱི་ཕེ་སི་བུག་ནང་ལ་མི་ལི་ཡོན་1་དང་མི་ལི་ཡོན་3་བར་ཡོང་གི་ཡོད་རེད། གང་ཟེར་ན་ངས་ནི་གཞན་དག་གལ་ཆེ་གི་ཡོད་མ་རེད། ངའི་ཕེ་སི་བུག་ནང་ལ་ད་ངའི་གཞས་ར་བ་འདི་ཚོ་ཏོག་ཙམ་མ་གཏོགས། ངས་བོད་ཀྱི་འཐབ་རྩོད་སྒང་ལ་ཤུགས་ཆེན་པོ་བྱེད་དུས་ག་ནས་ དམིགས་བསལ་གྱི་དངུལ་སྤྲད་མ་དགོས་ལ། དེང་སང་ད་ལྟ་ཡུ་ཊུབ་པ་དང་ཕེ་སི་བུག་དེ་ཚོ་ལབ་ཀྱི་འདུག་བ། སྐུ་མཁྱེན་སྐུ་མཁྱེན་ངའི་འདི་ནང་ལ་ལའིཀ་བྱེད་རོགས་བྱེད། སྐུ་མཁྱེན་ངས་ཉི་མ་གཅིག་ངའི་གི་འདི་ནང་ལ་ལའིཀ་བྱེད་རོགས་བྱེད་ཟེར་ལབ་མ་མྱོང་ད། ཡིན་ནའི་འཛམ་བུ་གླིང་མི་དམངས་ད་ལྐུགས་པ་མ་རེད་བ། བོད་ཀྱི་ཐོག་ལ་འཐབ་རྩོད་དངོས་གནས་དྲང་གནས་ཡིན་ནའི་རེད། ཅིག་འཐབ་རྩོད་ཕ་གི་དོན་དག་ཡོད་པའི་གི་འཐབ་རྩོད་སྒང་ལ་ལས་ཀ་བྱས་ན་མི་གི་དོ་སྣང་བྱེད་མཁན་མང་པོ་ཡོད་རེད་བ། འདི་ངས་ཞུ་གི་ཡོད་དེ། བྱས་ཙང་ཁ་སང་སུ་ཇིད་ཀུ་མར་ཁོ་རང་གིས་གསུང་གི་འདུག་ཨ་ནི་ག་ཞུ་དགོས་རེད། ཁྱེད་རང་ཚོ་སོ་ཤལ་མི་ཌི་ཡ་ཕེ་སི་བུག་དེ་ཚོ་བེད་སྤྱོད་བཏང་སྲོལ་ཡོད་དེ་རྒྱུ་མཚན་གང་ཡིན་ཟེར་ན། རྒྱ་མིའི་ངོས་ནས་སྒོར་མོ་འབུམ་ཕྲག་སྤྲད་ནས། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱ་མིའི་རྒྱུག་ཁྱི་དེ་ཚོ་མང་པོ་ཡོད་རེད་ཟེར་ཡ་དེ་གང་ཡིན་ཟེར་ན། ངས་ཚང་མ་རེད་ཟེར་ཡ་དེ་དེ་ཚོ་ཧམ་པ་རེད་དེ། ཡིན་ནའི་རེད་བ། ཚང་མ་དེ་ཡོང་སྲིད་ཁོ་ར་མ་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་རྒྱ་མི་གིས་བེད་སྤྱོད་སྒོར་མོ་འབུམ་ཕྲག་མང་པོ་བཏང་ནས། ཨ་ནི་ང་ཚོ་ལ་ཡ་དེ་དངུལ་མང་པོ་སྤྲད་ནས་ང་ཚོའི་སྤྱི་ཚོགས་ནང་ལ་གཏོར་གྱི་ཡོད་པ་འདི་དངོས་གནས་བྱས་ན་གསལ་པོ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ག་ནས་ངས་ཀྱི་ཡང་སེ་ཡང་སེ་ངས་ག་རེ་བྱེད་འདོད་ཡོད་ཟེར་ན། ད་དེ་ཏིས་མ་ལབ་ན། ང་ཚོ་སྒང་ལ་བཞུགས་མཁན་ཚོ་ཡིན་ནའི་རེད། ལྷོད་ཡངས་འགྲོ་གི་འདུག་ང་ཚོ་འོག་ལ་བསྡད་མཁན་ཚོ་ལྷོད་ཡངས་འགྲོ་གི་ཡོད་རེད། དཔེར་ན་ངས་དཔེ་བཞག་གི་ཡོད་རེད་བ། ད་ལྟ་མི་169། 69། ད་71། ཁ་ཤས་ཟེར་ན་71། ད་ཁ་ཤས་ཀྱིས་ད་རྩིས་རྒྱག་སྟངས་དེ་ག་འདྲ་ཡིན་ན། གང་ལྟར་མི་169་ད་སྐུ་ལུས་མེར་སྲེག་བཏང་རེད། ད་འཛམ་བུ་གླིང་སུའི་རྒྱལ་ཁབ་སུ་གཅིག་ལ་བྱུང་མ་མྱོང་བའི་གི་ང་ཚོ་གི་ད་ང་ཚོ་བོད་པ་169་གི་སྐུ་ལུས་མེར་སྲེག་བཏང་རེད། ཨ་ནི་ད་169་སྐུ་ལུས་མེར་སྲེག་བཏང་ནས་ད་ལྟ་བར་དུ་ད་འབྲས་བུ་ག་རེ་བྱུང་སོང་། ད་ཆབ་སྲིད་ཀྱི་ཐོག་ནས་རེད། ད་འབྲས་བུ་ག་རེ་བྱུང་ཡོད་རེད། ད་དཔེ་ཕངས་པོ་ཞེ་པོ་རེད་བ། མི་169་གི་སྐུ་ལུས་མེར་སྲེག་བཏང་ཡག་གི་ཨ་ནི་འདི་འདྲས་ག་ཞུ་དགོས་རེད། ཅིག་དུས་ཚོད་འདི་འདྲས་ཅིག་སླེབས་ཡོད་དུས་ག་ནས་རྒྱ་མི་གཅིག་པོ་མ་རེད། ད་ང་རང་ཚོ་ངོས་ནས་ད་ཅིག་ག་ཚོད་ང་ཚོས་ཤུགས་རྒྱབ་ཐུབ་ཀྱི་ཡོད་རེད། སྐུ་ལུས་མེར་སྲེག་བཏང་བ་དེ་དཔེ་འཛམ་བུ་གླིང་གིས་གཟིགས་ཀྱི་ཡོད། ད་དེ་དཔེ་ཕངས་པོ་ཞེ་པོ་རེད། མི་ཁོ་རེ་རེད། ཕངས་པོ་ཞེ་པོ་རེད། ད་ཡིན་ནའི་ང་ཚོའི་ངོས་ནས་ང་ཚོའི་ཆབ་སྲིད་པ་ཚོ་གི་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་ད་མི་དཀྱུས་མ་ཚོ་ཡིས་ད་ནི་སྐུ་ལུས་མེར་སྲེག་བཏང་དགོས་ཁ་བར་བ། འོ་འདི་ངས་ཞུ་གི་ཡོད་པ། བྱས་ཙང་འདི་ཡོད་དུས་ག་ནས་ང་ཚོ་འགན་གཙོ་བོ་དེ་ང་ཚོ་ཆབ་སྲིད་པ་ཚོ་རེད། ངས་ཀྱི་ཆབ་སྲིད་གཙོ་བོ་གང་ཡིན་ཟེར་གྱི་ཡོད་ཟེར་ན། མི་མང་གིས་ང་ཚོ་ཁོང་ཚོ་ལ་ཡ་འགན་སྤྲད་ཡོད་རེད། འགན་སྤྲད་ནས་འགན་སྒྲུབ་མ་ཐུབ་པའི་རྐྱེན་གྱིས་ད་མི་169་སྐུ་ལུས་མེར་སྲེག་བཏང་དགོས་ཁ་བར་བ། འདི་སུ་ལ་ཡ་ད་འགན་ཡོད་རེད་ཟེར་ན། ནོར་འཁྲུལ་སུས་བཟོས་རེད་ཟེར་ན། ང་ཚོ་ཆབ་སྲིད་པ་ཚོ་གིས་བཟོས་རེད། ང་ཚོ་ཆབ་སྲིད་པ་ཚོས་ལྷག་པར་དུ་ད་ལྟ་སྤྱི་འཐུས་དང་ཨ་ནི་གཞུང་ནང་ལས་མཁན་ཚོ་གིས་ཨ་ནི་དཔེ་ཉི་མ་གང་འཁྱོལ་བྱས་ནས་ང་རང་ཚོ་ནང་ཁུལ་ཕར་ཚུར་རྩོད་རྒྱབ་བསྡད་ནས། ད་ད་ལྟ་དཔེར་ན་169་། བྱས་ཙང་ངས་ཟེར་གྱི་ཡོད། རྒྱ་མི་གིས་ད་ང་ཚོ་བོད་མི་རིགས་ཁོ་ར་རྩ་མེད་བཟོ་ཡས་ཀྱི་རྒྱ་མི་གི་ཁོ་རང་ཚོ་ལས་འགན་ཡིན་བསམ་ནས་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོའི་ངོས་ནས་ད་སོ་སོ་བྱས་མ་ཐུབ་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བྱམས་སྙིང་རྗེ་དེ་ཚོ་མར་གླེང་། ཨ་ནི་ཅིག་ཧ་ལམ་བཟོས་ནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་མདོག་མདོག་བྱས་བྱས། ཨ་ནི་ད་ད་ལྟ་བར་དུ་རེད་བ། རྒྱལ་བ་རིན་པོ་ཆེ་གིས་བྱམས་སྙིང་རྗེ་བཀའ་གནང་རེད། ཨ་ནི་ང་ཚོ་རྒྱ་མི་ལ་བྱམས་བརྩེ་བྱེད་དགོས་རེད། བྱམས་བྱེད་དགོས་རེད་ཟེར་ཡ། ད་རྒྱ་མི་ལ་སྙིང་རྗེ་བྱེད་དགོས་རེད། ང་ཚོ་རྒྱ་མི་མཉམ་དུ་དཔེ་ཞི་མོལ་ཨ་ནི་དཔེ་ཁ་ས་མཐུན་པ་བྱེད་དགོས་རེད་ཟེར་ཡ་དེ་ཚོ་གྲས་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གསུངས་ནང་བཞིན་བྱས་པ་ཡིན་ན། ད་གདོད་ང་ཚོ་ཆབ་སྲིད་པ་ཚོ་གི་ལག་ལེན་རྒྱལ་བ་རིན་པོ་ཆེ་གི་རང་དགོངས་པ་ནང་བཞིན་བྱས་ཡོད་ན། ད་གདོད་བོད་རང་བཙན་ཐོབ་ཚར་ཡོད་རེད། ངས་ཀྱི་སྐད་ཡོད་ཐུག་རེད། དཀོན་མཆོག་རེད་ད། ད་དེ་འདྲ་རེད། ད་ཡིན་ནའི་དེ་ངས་ཀྱི་དེ་རིང་ལབ་དགོས་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན། དཔེ་ཕངས་པོ་མཐོང་གི་འདུག་ད་གང་ཡིན་ཟེར་ད་ད་ལྟ་མ་འོངས་པ་དེ་ཡོང་རྒྱུ་བསྡད་ཡོད་དུས་ག་ནས། མ་འོངས་པ་ལ་ག་རེ་བྱུང་མ་བྱུང་དེ་ད་ད་ལྟ་ང་ཚོ་ད་ལྟའི་ང་ཚོ་སྤྱི་འཐུས་ཚོ་ལ་རག་ལས་ཀྱི་ཡོད་རེད། དེ་ཡོད་དུས་ག་ནས་ད་མ་འོངས་ཕྱི་མ་ག་ཆེ་ད་ལྟའི་ལུས་ལ་ལྟོས། མ་རེད། སྔ་མ་ག་ཆེ་ད་ལྟའི་ལུས་ལ་ལྟོས། ཕྱི་མ་ག་ཆེ་ད་ལྟའི་སེམས་ལ་ལྟོས་ཟེར་ཡ་འདི་འདྲ་བོ་ནང་བཞིན་གྱི་ཨ་ནི་ད་གང་ལྟར་ངའི་བསམ་པ་ཕྱག་ལས་གནང་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་གཞན་ད་དངོས་གནས་བྱས་ན། རྒྱལ་བ་རིན་པོ་ཆེ་གི་དཔེ་ད་འཛམ་བུ་གླིང་ལ་ཡ་དཔེ་ད། ད་དཔེར་ན་ཁ་སང་ཁེ་ཉིན་ངས་ཞུས་སོང་བ། ད་ངའི་སྤུ་གུ་ཕོ་གསར་དེ་ཚོ་ལ་ངས་རྒྱལ་བ་རིན་པོ་ཆེ་སུ་རེད་ལབ་ན་ངོ་ཤེས་ཀྱི་མི་འདུག་བ། ཧ་གོ་གི་མི་འདུག་བ། གང་ཡིན་ཟེར་ན། རྒྱ་མིས་བཀག་རེད་ད། རྒྱ་མི་གིས་ད་དཔེ་ད་ཞེ་པོ་ཅིག་ཚགས་པར་རྒྱག་མཁན་དེ་ཚོ་པེ་ཤ་ག་རེ་སྤྲད་དགོས་ཡོད་ནའི་རེད། ཨ་ནི་འཛམ་བུ་གླིང་གི་དཔོན་པོ་དེ་ཚོ་ལ་སྡིགས་སྒྲ་བསྐུལ་ནས། ཨ་ནི་དེ་འདྲས་ཀྱི་རྐྱེན་པས་ད་རྒྱ་མི་ ངས་དྲང་པོ་ཤོད་དགོས་པས། རྒྱ་མི་པས་ད་གང་ལྟར་ང་ཚོ་བོད་པའི་ལས་ཟེར་ནས་རེད། ག་རེ་ཟེར་ནས་རེད། ད་རྒྱ་མི་པས་ཐོབ་ཡོང་གི་འདུག་བ། ལས་རྒྱུ་འབྲས་སྒང་ལ་རྒྱ་མི་ཐོབ་ཡོང་གི་འདུག་བ། ད་ངས་དྲང་པོ་ཤོད། ད་ང་ཚོ་ད་ཡང་ཟེར་གི་རེད། ཁ་ཤས་མཁས་པ་དེ་ཚོས་ད་འདི་བློ་ལྡན་རྣམ་གླིང་གི་སྐད་ཆ་ཆོ་མེད་ཆོག་ཟེར། ད་ཁ་ཡོད་ལོས་ཚོད་སྒང་ལ་སླེབས་དུས་སྒང་ནས་ད་རྒྱ་མི་དེང་སང་ཤུགས་ཆེན་པོ། ད་ཁ་སང་ཁེ་ཉིན་རྒྱ་མི་བྱས། ཀིམ་ཇོང་ཨུན། ཨ་ནི་ཞི་ཅིན་ཕིང་ཀིམ་བྱས། ཨ་ནི་དེ་ནས་ཁ་ས་པུ་ཏིན་བྱས། ད་མི་སྡུག་རུས་སྡུག་རྩུབ་ཚང་མ་ཁོང་ཚོ་འཛོམས་ཡོང་གི་འདུག་བ། ད་འཛམ་བུ་གླིང་སྒང་ང་ཚོ་ད་དངོས་གནས་དྲང་གནས་ད་རྒྱལ་བ་རིན་པོ་ཆེ་འདྲ་པོ་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་དཔེ་དངོས་སུ་ད་འཛམ་བུ་གླིང་འདི་སྒང་ལ་ཆོས་ནི་བོད་ཀྱི་འཐབ་རྩོད་སྒང་ལ་ཡ་ཅིག་ཕྱག་ལས་གནང་དུས་སྒང་ནས་ལས་དོན་ད་ལྟ་བར་དུ་དཔེ་རྒྱ་མི་གི་ཨ་ནི་བཀག་དང་མ་དང་བཀག་ང་རང་ཚོའི་ཆབ་སྲིད་པ་ཚོ་གི་འོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་འོག་ལ་རྫུན་མ་འཁྲབ་དྲགས་པའི་རྐྱེན་གྱིས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་ངའི་ནུས་པ་ཡོད་པ་དེ་བེད་སྤྱོད་བཏང་ཐུབ་མི་འདུག་ཟེར། འོ་འདི་གང་ལེགས་ཡོད་རེད། དཔེ་ཐབས་སྐྱོ་བོ་རེད་བ། ད་དེ་ད་ངས་ཀྱི་འདི་ཚོ་དངངས་སྐྲག་བྱས་ནས་བཤད་ཀྱི་ཡོད། ད་མ་འོངས་པ་ཡོང་རྒྱུ་བསྡད་ཡོད་དུས་ག་ནས་ད་ཏིས་ཅིག་ང་ཚོའི་ཆབ་སྲིད་པ་ཚོ་ཅིག་དེ་བ་པར་རྒྱག་གད་མོ་ཚེ་ཚེ་བྱས་ཕར་ཕྱིན་ཚུར་ཕྱིན། ཨ་ནི་ཅིག་འཛམ་བུ་གླིང་སྒང་ལ་ཡ་དཔེ་ད་ཅིག་ཧ་ལམ་བཟོ་ནས་ཁོ་རང་ཚོ་ཁ་ཤས་ཤིག་ཕར་ཚུར་ཕྱིན་ནས་ཨ་ནི་ཕ་གིའི་པར་ཁ་ཤས་བརྒྱབ་ནས་ཨ་ནི་འཛམ་བུ་གླིང་སྡིངས་ཆའི་སྒང་ལ་དཔེ་ད་ཧ་ལམ་བཟོ་ནས་འཛམ་བུ་གླིང་ཡོངས་རྫོགས་ཁོ་ན་བོད་ཁོ་ར་ངོ་ཤེས་ཀྱི་ཡོད་རེད་པ། ད་དངོས་ཡོད་གནས་ཚུལ་ད་རྒྱ་མིས་ད་ལྟ་བཟོས་དང་མ་བཟོས་བཟོས། དངོས་གནས་ཡིན། ད་ངས་ཁ་སང་ཨ་མི་རི་ཀ་འགྲོ་དུས་ནས་རེད། ག་པར་འགྲོ་ནས་རེད། ཨ་ནི་ག་ཤོག་རེད། ལོ་ཆུང་ངེ་ན་ད་མི་པོར་ཏོ་འདྲ་པོ་དེ་ཁ་སང་ངས་འདི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ལ་ངས་ད་ག་ད་ཁྱེད་པོར་ཏོ་ཞེ་པོ་ཆགས་འདུག་བ་ཟེར་ཡིན། ངས་ཁོ་ང་ལ་རླུང་ཞེ་པོ་ལབ་སོང་། ཁོ་པར་སོ་ནལ་ལི་ཞེ་པོ་ཕོག་ཡོད་ས་རེད་བ། ཡིན་ནའི་ང་ཚོ་ཁོ་རང་ཚོ་དེ་ཚོ་བཀའ་དྲིན་ཆེན་པོ་རེད་དེ། ངས་ཁོ་རང་ལ་ཡིན་རྒྱུ་ལབ་ཡག་ག་རེ་ཟེར་ན། ཁོ་རང་ད་དེ་འདྲ་ཨི་ཊ་ལི་གི་དེ་འདྲ་ཅིག་རེད། ད་ས་བོད་དོན་རྒྱབ་སྐྱོར་ཚོགས་པ། ངས་ཁོ་རང་ལ་ཡ་ཏིས་ཤིག་རྐང་བཙུགས་ནས་ངས་ཕོག་ཡག་སྐད་ཆ་བཤད་ཡིན། གང་ཡིན་ཟེར་ན། ད་པོར་ཏོ་ཞེ་པོ་ཆགས་འདུག་ང་ཡི་པོར་ཏོ་ཆགས་ཡོད། ཁྱེད་པོར་ཏོ་འདྲ་པོ་ཆགས། ད་ང་ཚོ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཆེ་ད་པོར་ཏོ་རྐྱང་རེད་དོ། གང་ལ་མགོ་སྒང་ལ་ཡ་གང་བབས་འདུག་བ་ཟེར་ངས་ཀྱི་ལབ་ཡ་གང་ཡིན་ཟེར་ན། ཏིས་ཅིག་ཁོ་ཚོ་གི་ལོ་ཆུང་བ་ཚོ་ད་ག་ས་ཆ་དེ་ཁོ་རང་ཚོ་ཟིན་མ་ཟིན་པ་ཟིན་བསྡད་པ་མ་ཡིན་པ། ད་ཁོ་ཚོའི་གྲས་སུ་ལོ་ཆུང་བ་དེ་འདྲ་ཚུར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་སླེབས་ཡ་ཆེད་དུ། ཨ་ནི་ངས་ཀྱི་ད་ཅིག་མཚམས་མཚམས་སྐད་ཆ་མཁས་པོ་དེ་འདྲ་བཤད་པ་ཡིན་ན། ཅིག་ཁོ་རང་གི་དེ་ནས་ཨམ་ཅོག་དེ་ནས་མར་བཏང་བཞག་རེད། མཚམས་མཚམས་ཁོ་ཚོ་ལ་ཕོག་ཡག་གི་ད་གཏིང་གི་ངས་ཀྱི་ཁོ་རང་ནག་པོ་བྱས་མ་ད། ཏིས་ཅིག་མགོ་ཚོས་ཡ་ཆེད་དུ་ངས་ཀྱི་ཁོ་རང་ལ་སྐད་ཆ་དེ་འདྲ་བཤད་ནས་ཁོ་ང་ལ་རླུང་ལངས་སོང་། ད་བྱེད་ཡ་གང་ཡོད་མ་རེད། ཡིན་ནའི་ངེད་རའི་རེ་བ་ལ་ཡ། Can I have a coffee? Can I have coffee? One coffee. Yeah. Cappuccino. Oh, ma ne latte, caffè latte. And one croissant, la grande. And one croissant and one water, mineral water. Gas, gas, gas. One order, one caffè latte, one croissant. 500. Plain, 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 plain. You are wonderful. Great, great. བྱས་ཙང་ངས་དེ་འདྲ་ཞུ་དགོས་གང་ཡིན་ཟེར་ན། དེ་ཚོ་ཏིས་ཅིག་ང་ཚོ་དངངས་སྐྲག་སྐྱེས་ནས་ཞུ་གི་ཡོད་པ། ད་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ད་ང་ཚོ་ཁ་སང་ཅིག་འཛོམས་སོང་། དེའི་སྔོན་ལ་སུད་སི་ལ་འཛོམས་པ་རེད། ཡག་པོ་ཅིག་གཟིགས་ད། ད་མང་ཆེ་སྤོ་རྨོ་རྐྱང་རེད། ངས་དྲང་པོ་ཞུ། ཨ་ནི་དེ་ཡི་དུས་ཀ་ནས་ཅིག་ད་ཁོ་ཚོ་བཀའ་དྲིན་ཆེན་པོ་རེད་དེ། ད་ང་ཚོ་ཅིག་ང་ཚོ་ཀི་ལབ་མ་རེད་བ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ང་ཚོ་ཀི་ལབ་ཆགས་ཀྱི་འདུག་བ། ཀི་ལབ། ཨ་ནི་མི་རྙིང་པ་རྐྱང་ག་དུས་ནས་འཛོམས་ཏེ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཅིག་འཛོམས་དུས་ཀ་ནས་ངས་མཚམས་མཚམས་བསམ་གྱི་འདུག་དཀོན་མཆོག་དེ་ཅིག་སྒང་ལ་བཞུགས་མཁན་ཚོ་གི་བྱས་རྗེས་བསྟན་ཡ་རེད་པ་ཅིག་དེ་མ་རེད་བ། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དངོས་གནས་དྲང་གནས་ད་ག་ནང་བཞིན་རེ་ཛོ་ལུ་ཤན་ཕབ་ནའི་རེད། རེ་ཛོ་ལུ་ཤན་ད་ང་ཚོ་རྫིག་པོ་ཞེ་པོ་དེ་འདྲ་ཕབ་ཐུབ་ཀྱི་རེད་དེ། ཡིན་ནའི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་དཔེ་འདི་ཁ་ཤོག་རེད། ད་འདི་འདྲ་པོ་ཞིག་རེད་བ། ཕྱིའི་མི་གིས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱས་ནས་ད་ག་གི་མིང་ཙམ་ལོ་གཅིག་གཉིས་ལོ་གཅིག་ལ་ཐེངས་མ་གཅིག་འཛོམས་ཡ་མ་རེད། དངོས་གནས་དྲང་གནས་ལོ་གཞོན་གཞོན་དེ་ཚོ་དཔེ་ད་རེ་ཌི་ཀལ། We need radical Tibetan supporters, radical young Tibetan supporters. ཁོ་ད་ག་ཞིག་སེ་ལེ་བྷི་རེ་ཊོ་རི་འདྲ་པོ་ཅིག་ད་ག་ཞིག་མིན་པ་དེ་ལོ་ཆུང་བ་དེ་ཚོ་ནང་ལ་དཀོན་མཆོག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ནང་དཔེ་ལོ་ཆུང་བ་མང་པོ་བླུགས་ནས་མོ་ལོ་ཆུང་བ་དེ་ཚོ་ལ་དཔེ་ད་ཨིན་ཌོག་ཊི་ནེ་ཊི་བྱེད་དགོས་རེད་བ། རྒྱ་མི་གིས་ད་ལྟ་ རྒྱ་མི་ཁོ་རང་ཚོ་ཙམ་མ་ཡིན་པར་ང་ཚོ་བོད་པའི་ད་ལྟ་རྒྱ་མི་རྒྱུག་ཁྱི་འདི་ཚོ་ལ་ཁོ་ཚོ་གི་ཨིན་ཌོག་ཊི་ནེ་ཊི་བྱས་ནས། དཔེར་ན་ཆ་བཞག་ན་ཁ་སང་ཟེར་གི་འདུག་བ། དཔེར་ན་དེ་ད་མིང་བོས་བཞག་པ་ནི་ཁྱད་པར་ད་གང་ཡང་མི་འདུག་སྟེ། ཡིན་ནའི་དཔེར་ན་ད་རྒྱ་མི་གི་ག་ཚོད་དང་ག་ཚོད་གནོན་ཤུགས་སྤྲད་ནས་ང་རང་ཚོའི་དཔེར་ན་སྤྱི་འཐུས་ནང་ལ་དཔེར་ན་ཅིག་Radio Free Asia དང་Voice of America འདི་ཚོ་ལ་ཨ་མི་རི་ཀས་བཀག་ནས་ང་ཚོ་དགའ་བསུ་ཡོད་ཟེར་ཡ་སོགས་དེ་འདྲ་དང་། ད་ག་ནང་བཞིན་གནས་ཆུང་ཆོས་སྐྱོང་ལ་ཁ་བཏང་ཡ་ལ་སོགས་པ་དང་། ད་ག་ནང་བཞིན་ཨ་ནི་ཅིག་ཆུ་བཞི་སྒང་དྲུག་འདི་ཨ་ནི་བཙུགས་དུས་ག་ནས་དོལ་རྒྱལ་པའི་འདི་ལས་རེད་ཟེར་ཡ་འདི་ཚོ་གྲས་འདི་ཚོ་ཚང་མ་ལོ་ཆོས་ཕྱོགས་དང་འབྲེལ་བ་གང་ཡང་ཡོད་མ་རེད། འདི་ཚོ་ཚང་མ་གང་ཟེར་རྒྱ་མི་གི་རྐང་བཙུགས་ནས་མི་འདི་ཚོ་ལ་ཡ་པེ་ཤག་སྤྲད་ནས། ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་པ་ད་in every corner ཟུར་ག་བ་ཡིན་ནའི་ང་ཚོ་ཏོག་ཙམ་ཅིག་མ་ཆགས་པ་དེ་འདྲ་ད་ང་ཚོ་གི་ཁ་ཤོག་རེད། Weak point དེ་འདྲ་ག་ལ་ད་རྒྱ་མི་གི་ག་ཚོད་ག་ཚོད་བེད་སྤྱོད་བཏང་ནས་ང་ཚོ་གི་སྤྱི་ཚོགས་དེ་ནང་ལ་ད་བཀྲ་མ་ཤིས་ཡོང་ཡ། བོད་ཀྱི་བོད་དོན་འཐབ་རྩོད་དེ་ད་མདུན་ལ་ཁྱོན་ནས་སྤོས་མ་ཐུབ་པ། དངོས་གནས་དྲང་གནས་སེམས་སྐྱོ་བར་ད་ལྟ་ངས་དྲང་པོ་ཞུ། བོད་དོན་འཐབ་རྩོད་ད་ཐོག་མར་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ནས་བྱས་ནས་ད་དཔེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སྤྱི་ལོ་1960 70 80ནང་ལ་བཀའ་སློབ་དུ་གཟིགས་དང་ཡག་པོ་ཞིག་ཉན་དང་། ལྷག་པར་དུ་60 70ནང་ལ་འདི་གི་བཀའ་སློབ་དུ་ཡག་པོ་ཞིག་ཉན་པ་ཡིན་ན་ག་རེ་སྟོན་གྱི་ཡོད་ཟེར་ན། དངོས་གནས་དྲང་གནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ངོ་མ་འདི་རེད་བ། ད་ཕྱིས་སུ་ད་རྒྱལ་བ་རིན་པོ་ཆེ་ལ་འཛམ་བུ་གླིང་གི་པྲེ་ཤར་ཡིན་ནའི་རེད། ད་རྒྱལ་བ་རིན་པོ་ཆེ་གི་དཔེ་ད་ངས་ག་ཚོད་བྱས་ནས་ངའི་མི་མང་གི་ད་ངའི་འོག་ལ་བསྡད་མཁན་ཆབ་སྲིད་པ་ཚོ་གི་འཇོན་གི་མི་འདུག་ད་དེ་ལས་ཨ་ནི་ད་ཅིག་ཁ་ཤོག་རེད། ད་བྱམས་སྙིང་རྗེ་བརྒྱུད་ནས་ཨ་ནི་བོད་དོན་འཐབ་རྩོད་འདི་ད་ག་འདྲ་བྱས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་དགོངས་པ་རྒྱ་དང་པོ་འདུག་བ། ད་དགུང་ལོ་གཞོན་ཤོས་སྐབས་ལ་ད་རྒྱལ་བ་རིན་པོ་ཆེ་འདི་འདྲས་གནང་ཡོད་རེད། འདི་འདྲས་འདུག་བ། ཨ་ནི་བཀའ་སློབ་འདི་ཚོ་ནང་འདུག་བ། རྒྱ་མི་གིས་བོད་ནང་ལ་རྩ་མེད་གཏོང་བ་འདི་ཚོ་ཚང་མ་གསལ་པོ་ཞུ་གོ། ད་ང་རང་ཚོ་གི་ཆབ་སྲིད་པ་ཚོ་ང་རང་ཚོ་བོད་པའི་གི་ཐབས་ཞེ་དྲག་མེད་པའི་ད་ཅིག་ཐབས་སྐྱོ་པོ་ཡིན་པ་དང་མདོག་ཞེ་དྲག་མེད་པའི་རྐྱེན་གྱིས་ད་རྒྱལ་བ་རིན་པོ་ཆེ་གི་ཐབས་ཤེས་ད་འདི་ནས་གནང་ཡོད་རེད། འདི་ནས་གནང་ཡོད་རེད། འདྲ་མི་འདྲ་མང་པོ་གནང་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་བོད་དོན་འཐབ་རྩོད་སྒང་ལ་ཡ་དཔེ་ད་ཐབས་ཤེས་ད་འདྲ་མི་འདྲ་དུས་དང་ཨ་ནི་མི་ལ་དཔག་པའི་གི་ཐབས་ཤེས་མང་པོ་ཞིག་གནང་ཡོད་རེད་བ། ད་ཡིན་ནའི་ད་ད་ལྟ་དངོས་ཡོད་གནས་ཚུལ་ལ་བོད་ཀྱི་འཐབ་རྩོད་འདི་ད་བོད་པ་ཚང་མ་ལོ་ད་རྒྱུ་རྫི་རུ་ཕྱིན་ཡོད་རེད། ང་ཚོ་གཅིག་ལས་གཅིག་དྲག་ཡོད་རེད། ང་ཚོ་འདུག་ས་དུས་ག་ནས་ཅིག་རིག་གཞུང་དང་འདི་འདྲའི་ཐོག་ལ་ང་ཚོ་ཡག་ཐག་ཆོད་ཡོད་རེད་དེ། ཡིན་ནའི་ངོ་མ་དམིགས་ཡུལ་ཐོག་མ་ད་འཐབ་རྩོད་སྒང་སླེབས་དུས་ག་ནས་ང་ཚོ་མའི་ནས་སྒང་སླེབས་ཡོད། ཛི་རོ་མ་རེད། ད་མའི་ནས་འོག་ལ་ད་དེ་སླེབས་དགོས་གང་ཡིན་ཟེར་ན། ངས་སྐྱོན་གཙོ་བོ་དེ་ངས་སུ་ལ་བཙུགས་ཡོད། མཛུབ་གུ་སུ་ལ་བཙུགས་ཡོད་ཟེར་ན། ང་ཚོའི་ཆབ་སྲིད་པ་ཚོ་ལ། ལྷག་པར་དུ་སྤྱི་འཐུས་པ་ཚོ། དཔེ་ནོར་ཡོད་རེད། ཀོ་ཏག་ཞེ་པོ་གློད་ཡོད་རེད། དེ་ངས་ཀྱི་ད་ག་ཁ་རྒྱག་པ་དང་ངས་ཁོང་ཚོ་ལ་དམའ་འབེབས་བཏང་བ་མེད། ང་ཚོ་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་དུས་ག་ནས་ད་ལྟ་Tibet TV ནང་ལ་གསལ་པོ་འདུག་བ། ད་བརྒྱ་ཆ་ག་གེ་ཞིག་ད་བོད་ཀྱི་འཐབ་རྩོད་སྒང་ལ་ཡ་བེད་སྤྱོད་བཏང་འདུག་བརྒྱ་ཆ་ག་ཚོད་ཞིག་ཨ་ནི་ནང་ཁུལ་ཨ་ནི་རྒྱབ་འདྲེ་བརྒྱབ་ནས་བསྡད་འདུག་ད་དེ་དངོས་ཡོད་གནས་ཚུལ་གསལ་པོ་རེད་བ། བྱས་ཙང་འདི་འདྲ་ཡོད་དུས་ག་ནས་ད་ངས་དེ་རིང་རྒྱུ་མཚན་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན། ད་ད་ལྟ་སྤྱི་འཐུས་གསར་པ་འགོ་བཙུགས་ཚར་ཟེར། ཨ་ནི་ཁ་སང་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལོ་ལྔ་གནང་ནས་ད་ལོ་ལྔ་ཡང་བསྐྱར་གྱི་ད་དངོས་གནས་དྲང་གནས་སྤེན་པ་ཚེ་རིང་ལགས་ཀྱིས་ཡག་ཐག་ཆོད་གནང་སོང་། དངོས་གནས་ཡིན་ད། སྤེན་པ་ཚེ་རིང་ལགས་ཀྱིས་ཡག་ཐག་ཆོད་གནང་སོང་། ལོ་ལྔའི་ནང་ལ་ད་ད་ལྟ་མ་འོངས་པ་ད་ལྟ་ལོ་ལྔ་འདི་ནང་ལ་ང་ཚོ་ཚང་མ་ལོག་གི་ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་ད་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱས་ནས། གལ་སྲིད་སྤེན་པ་ཚེ་རིང་ལགས་ཀྱིས་བྱ་བ་ག་རེ་བྱས་པ་ཡིན་ནའི་ལམ་ལུགས་ཡོད་པ་ཡིན་ན་བོད་སྤྱི་པ་ལ་ཕན་གྱི་ཡོད་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཔེ་མི་མང་ནང་ལ་ཡིན་ནའི་རེད། བསམ་བློ་བཏང་སྟངས་དཔེ་སློབ་སྦྱོང་ཞེ་དྲག་མེད་པའི་རྐྱེན་གྱིས་ཀླད་པ་དེ་སློབ་སྦྱོང་ག་ཚོད་མང་བ་ཡོད་པ་ཡིན་ན་ཀླད་པ་དེ་འགུལ་སྐྱོད་བཏང་ཐུབ་ཡོད་རེད། སློབ་སྦྱོང་ཞེ་དྲག་མེད་ན་ཨ་ནི་རྡོག་རྒྱ་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་དཀའ་ངལ་མང་པོ་ཡོང་ཡ་དེ་སློབ་སྦྱོང་མེད་པའི་རྐྱེན་གྱིས་ད་ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་དཀའ་ངལ་ག་ཚོད་འཕྲོད་ཡོད་པ་དེ་གསལ་པོ་རེད་བ། བྱས་ཙང་ངས་ད་དེ་སྐད་ཆ་མང་པོ་ཆགས་སོང་། ཁ་སང་ཁེ་ཉིན་དེ་བ་ཨི་མོ་ཤི་ནལ་ལི་དེ་ཚོར་བ་ཤུགས་ཆེན་པོ་བྱུང་ནས། ཨ་ནི་ངས་ཀྱི་འདུག་ལྟ་དུས་ཕྱི་ནས་ལྟ་དུས་ག་ནས་ཁ་བཏང་བ་འདྲ་པོ་ཡོད་རེད། ཡིན་ནའི་འདི་ཁ་བཏང་བ་མེད། སེམས་གཏིང་ནས་ངས་ཞུ་གི་ཡོད། ད་གཟབ་གཟབ་མ་གནང་ན་ ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར། ད་99་ནང་སླེབས་ཀྱི་ཡོད་རེད། དངོས་གནས་དྲང་གནས་ཡིན། ད་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གནང་འདུག་དགུང་ལོ་130་བཞུགས་ཀྱི་ཡིན་ཟེར་ཡ་དེ། དགུང་ལོ་130་བཞུགས་མ་བཞུགས་དེ་ང་ཚོ་མི་མང་ལ་རག་ཡོད། ལྷག་པར་དུ་ང་ཚོ་ཆབ་སྲིད་པ་ཚོ། ཨ་ནི་ད་འདི་ཡག་པོ་བྱས་དགོངས་པ་མ་བཞེས་ན་དཔེ་བསགས་ཀྱི་རེད་དོ། འོ་ལགས་སོ།